རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150 བོད་ཟླ་7 པའི་ཚེས་20 དང་སྤྱི་ཟླ་9 པའི་ཚེས་4 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱ་ནག་གཞུང་གིས་ཡུལ་དེའི་མི་མང་ཚང་མས་རང་གི་གཡས་གཡོན་ལ་ཡོང་བའི་གསང་མྱུལ་ཐེར་འདོན་བྱེད་ཡག་གི་ལས་འགུལ་ཞིག་སྤེལ་འགོ་ཚུགས་ཡོད་པའི་སྐོར་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ཡུལ་དེའི་མི་མང་ཚང་མས་རང་གི་གཡས་གཡོན་ལ་ཡོང་བའི་གསང་མྱུལ་ཐེར་འདོན་བྱེད་ཡག་གི་ལས་འགུལ་ཞིག་སྤེལ་འགོ་ཚུགས་ཡོད་པ་རེད་འདུག། གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གཞུང་གིས་དེང་སྐབས་སློབ་གྲྭ་ཁག་དང་བཟོ་གྲྭ། ལས་ཁུངས་སོགས་པའི་ལས་ཀའི་བྱ་གཞག་ཚང་མའི་ནང་མི་མང་ལ་སྐུལ་སློང་བྱས་ཏེ། རྒྱུན་དུ་ནས་རང་གི་གཡས་གཡོན་ལ་ཡོད་པའི་མི་ཚོའི་ནང་གཞུང་གི་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱི་གསང་མྱུལ་བྱེད་མིན་ལ་དོ་སྣང་བྱས་ཏེ། དོགས་པ་ཡོད་པའི་གནས་ཚུལ་རྣམས་འབྲེལ་ཡོད་གཞུང་གི་ལས་ཁང་ལ་སྙན་སེང་ཞུ་དགོས་པ་དང་། ཐ་ན་གནས་ཚུལ་སྙན་ཞུ་བྱེད་སའི་དྲ་ཚིགས་ཤིག་ཡང་བཟོས་ཡོད་པ་རེད་འདུག། མི་ཚོས་དེ་ནི་དེ་སྔ་རིག་གནས་གསར་བརྗེའི་དུས་ལྟར་ཕ་མ་སྤུན་མཆེད་དང་གྲོགས་པོ་དགའ་ཉེ་བར་དོགས་ཟོན་བྱས་ཏེ་གཞུང་ལ་སྙན་སེང་ཞུ་ཡས་ཀྱི་དུས་དེ་བསྐྱར་གསོ་བྱེད་ཀྱི་ཡོད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད་འདུག། ཡང་ཡེ་ཤུའི་བླ་ཆེན་པོབ་མཆོག་ནས་སོག་ཡུལ་དུ་མཛད་འཕྲིན་ཁག་ཅིག་བསྐྱངས་པ་དང་སྦྲགས། ཉམ་ཐག་གི་ཆེད་དུ་སྡོད་གནས་དང་སྨན་ཁང་ཞིག་གསར་རྒྱག་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་ནས་སོག་པོའི་ཆིབས་བསྒྱུར་ཐོག་མ་དེ་བཞིན་མཇུག་སྒྲིལ་གནང་ཡོད་པ་དང་། ཁོང་ནས་ཁུལ་དེར་དབུལ་ཕོངས་དང་ཉམ་ཐག་ཚོར་སྡོད་གནས་དང་སྨན་ཁང་ཞིག་ཀྱང་དབུ་འབྱེད་གནང་ཡོད་པ་དེ་ནི། སྡོད་མི་ཚོ་ཡེ་ཤུའི་ཆོས་པར་འགྱུར་རྒྱུའི་དམིགས་ཡུལ་བཅངས་ཏེ་གནང་བ་མིན་པ་དང་། ཡེ་ཤུའི་གསུང་རབ་ནང་གཞན་ལ་རོགས་ཕན་དགོས་པ་གསུངས་པ་བཞིན་ལག་བསྟར་གྱི་ལས་གཞི་ཞིག་ཡིན་པ་གསུངས་གནང་འདུག། ཁོང་ནས་རྒྱལ་ཁབ་ཚོའི་དབང་ཐང་ལྟེ་བ་ནི་དཔལ་འབྱོར་དང་གོ་མཚོན་མིན་པ་དང་། མི་མང་ཚོའི་གཞན་ཕན་དང་ལྷག་བསམ་ལ་རག་ལུས་པ་གསུངས་གནང་འདུག། ད་ལན་གྱི་ཕྱོགས་ཕེབས་འདི་ནི་སོག་པོའི་ནང་ཡེ་ཤུའི་ཆོས་འཕེལ་གྱི་དུས་ཡུན་གསར་པ་ཞིག་ཀྱང་ཆགས་ཀྱི་ཡོད་པ་མ་ཟད། བོད་དེ་བཞིན་ཧམ་ཟས་བྱེད་མཁན་གྱི་ཁྱིམ་མཚེས་ཀྱི་རྒྱལ་ཁབ་རྒྱ་ནག་ལྟ་བུ་ནི་དུས་རྒྱུན་དུ་ནས་ཡེ་ཤུའི་ཆོས་བྱེད་མཁན་ལ་སོགས་པའི་གྲངས་ཉུང་མི་རིགས་ལ་གཉའ་གནོན་བྱེད་མཁན་ཞིག་ཡིན་པར་བརྡ་ལན་ཞིག་ཀྱང་བཏང་གནང་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད་འདུག། ཡང་བར་སྣང་ནང་རྟོག་ཞིབ་བྱ་མཁན་གྱི་ཚན་རིག་པ་བཞིས་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས་ནང་ཟླ་བ་6་ཙམ་བཞུགས་པའི་རྗེས་སུ་མཐར་ས་གོ་ལ་འདིའི་སྟེང་འབྱོར་ཡོད་པའི་སྐོར་གཟིགས་རོགས་གནང་། བར་སྣང་ནང་རྟོག་ཞིབ་བྱེད་མཁན་གྱི་ཚན་རིག་པ་བཞིས་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས་འམ་དབྱིན་སྐད་དུ་International Space Station ནང་ཟླ་བ་6་ཙམ་བཞུགས་པའི་རྗེས་སུ་མཐར་ས་གོ་ལ་འདིའི་སྟེང་འབྱོར་འདུག། SpaceX་ནས་བཟོས་པའི་མཁའ་དབྱིངས་ཀྱི་གནམ་གྲུའི་ཁང་ཆུང་དེ་བཞིན་དེ་རིང་རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་མངའ་སྡེ་ཕ་ལོ་རི་ཌའི་ཨེཊ་ལན་ཊིག་རྒྱ་མཚོའི་ཁར་འབྱོར་འདུག། ཚན་རིག་པའི་གྲས་སུ་ཨུ་རུ་སུ་བ་དང་United Arab Emirates་ཀྱི་ཚན་རིག་པ་ཞིག་ཀྱང་ཡོད་པ་དང་། ཁོང་རྣམ་པས་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚུགས་ནས་མར་ཐོན་སྐབས་བཞེས་ཤོག་དང་སྦྲགས། ཁོང་ཚོ་འཛམ་གླིང་སྟེང་ཐོག་མར་འབྱོར་སྐབས་ཆུ་ཚ་པོའི་ནང་གཟུགས་པོ་བཀྲུ་རྒྱུ་དང་། ཚིག་ཇ་ཀོ་ཧྥི་ཚ་པོ་ཚ་པོ་ཞིག་འཐུང་རྒྱུའི་རེ་འདུན་ཡང་བཏོན་གནང་ཡོད་པ་རེད་འདུག། SpaceX་བཟོ་ཚོང་ལས་ཁང་གི་འགན་ཁུར་འོག་ད་ནས་བརྩིས་པའི་ཟླ་བ་གཅིག་གི་རྗེས་སུ་བར་སྣང་སྟེང་དེ་སྔ་ལོ་གཅིག་ཙམ་གྱི་གོང་ནས་བཞུགས་བཞིན་པའི་ཚན་རིག་པ་ཁག་ཅིག་མར་ལེན་ཏེ། ཡང་གཞན་ཁག་ཅིག་གཏོང་འཆར་ཡོད་པ་རེད་འདུག། གཤམ་ལ་བོད་མི་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། འདི་ལོ་རྒྱལ་ཁབ་20འི་ཚོགས་འདུ་དེ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་འཚོགས་རྒྱུ་ཡིན་པ་དང་། ཞི་ཅིན་ཕིན་གྱི་ཚབ་ཏུ་རྒྱ་ནག་གི་སྲིད་བློན་ལི་ཁྱང་ཚོགས་འདུར་ཡོང་རྒྱུ་ཡིན་པ་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་འདུག། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཞི་ཅིན་ཕིན་ལྷན་ཚོགས་དེར་ཡོང་རྒྱུ་མིན་པའི་ཐག་གཅོད་འདིར་བློ་ཕམ་བྱུང་ཞེས་གསུངས་འདུག། ན་ནིང་ལོའི་རྒྱལ་ཁབ་20འི་ལྷན་ཚོགས་ཐོག་ཨ་རི་དང་རྒྱ་ནག་གི་སྲིད་འཛིན་བར་ལ་ཐུག་འཕྲད་གནང་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། ཉེ་དུས་རྒྱ་ནག་གཞུང་གིས་འགྲེམས་སྤེལ་བྱས་པའི་ས་ཁྲ་ཞིག་གི་ནང་། རྒྱ་གར་སོགས་པའི་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་མང་པོའི་ས་ཆ་རྒྱ་ནག་གི་མངའ་འོག་ཡིན་པ་བཀོད་པ་དེར་ཁྱིམ་མཚེས་རྒྱལ་ཁབ་ཚོས་སྐྱོན་བརྗོད་བྱས་པ་མ་ཟད། ལྷག་པར་རྒྱ་གར་གཞུང་གིས་རྒྱ་ནག་གི་བྱེད་སྟངས་དེ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་དེ་ནི། ད་རེས་ཞི་ཅིན་ཕིང་རྒྱ་གར་དུ་འཚོགས་པའི་རྒྱལ་སྤྱིའི་ལྷན་ཚོགས་དེར་མི་འགྲོ་བའི་རྒྱུ་མཚན་གཅིག་ཡིན་སྲིད་པ་ཚོད་དཔག་བྱས་འདུག། ཡང་ཀེན་ནི་ཡའི་སྲིད་འཛིན་ཝི་ལིམ་རུ་ཏོ་མཆོག་ནས་གླིང་ཕྲན་ཨ་ཧྥེ་རི་ཁའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཐོག་མ་དེ་དེ་རིང་གཟའ་ཟླ་བའི་ཉིན་དབུ་འབྱེད་གནང་འདུག། ཁོང་ནས་གྲོང་ཁྱེར་ནེ་རོ་པའི་ནང་དུ་ཕེབས་པའི་ཚོགས་མི་1000་ལས་བརྒལ་བ་ཚོར། ད་ལྟ་འཛམ་གླིང་འདིའི་སྟེང་གནམ་གཤིས་ཀྱི་གོད་ཆག་མང་དག་ཞིག་ཡོང་བཞིན་པ་དང་། རྒྱལ་ཁབ་ཚོས་གནམ་གཤིས་ཀྱི་འགྱུར་ལྡོག་ལ་གདོང་ལེན་གྱི་ལས་གཞི་ཁག་སྤེལ་གནང་སྟེ། ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོའི་དཔལ་འབྱོར་ལ་ཕན་ཐོགས་ཆེན་པོ་ཡོང་བའི་ཆེད་དུ། ཕྱིའི་རྒྱལ་ཁབ་དང་བསྟི་གནས་ཁང་ཁག་ནས་མ་རྩ་འཛུགས་རྒྱུ་ལ་སོགས་པའི་སྐོར་གསུངས་གནང་འདུག། དེ་ཙམ་མ་ཟད། ཐེངས་འདིའི་ཉིན་གྲངས་གསུམ་གྱི་ཚོགས་ཆེན་གྱི་གོ་སྒྲིག་པ་ཚོས། ད་བར་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་གནམ་གཤིས་ཀྱི་འགྱུར་ལྡོག་ལས་རྐྱེན་པས་གོད་ཆག་མང་པོ་ཞིག་ཕོག་མཁན་གྱི་གྲས་སུ་ཡིན་ན་ཡང་། མ་འོངས་པར་ཕྱིའི་རྒྱལ་ཁབ་ཚོས་གནམ་གཤིས་ཀྱི་ལས་གཞིའི་ཐད་ལ་མ་རྩ་འཇོག་རྒྱུ་གལ་ཆེན་ཞིག་ཆགས་རྒྱུ་ཡིན་པ་དང་། ཚོགས་ཆེན་འདི་གྲོལ་སྐབས་ཨ་སྒོར་ས་ཡ་100་ཙམ་གྱི་ལས་གཞིའི་གསལ་བསྒྲགས་བསྐྱངས་གནང་རྒྱུ་ཡིན་པ་རེད་འདུག། ཨ་ཧྥེ་རི་ཁའི་དབུ་ཁྲིད་ཁག་ཅིག་ནས་ད་ལྟ་ཡོད་བཞིན་པའི་Carbon Credit་ཞེས་པའི་རྒྱལ་སྤྱིའི་གདོང་ལེན་གྱི་ལས་གཞི་དེ་དག་གླིང་ཕྲན་རྒྱལ་ཁབ་ཚོས་བེད་སྤྱོད་བྱས་ཏེ་དཔལ་འབྱོར་གྱི་ཐད་ལ་ཡར་རྒྱས་གཏོང་རྒྱུའི་འདུན་པ་བཏོན་གནང་གི་ཡོད་ན་ཡང་། ཡང་མང་པོས་དཔལ་འབྱོར་གྱི་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོས་གླིང་ཕྲན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོར་བེད་སྤྱོད་བྱ་རྒྱུའི་གོ་སྐབས་ཤིག་བསྐྲུན་གྱི་ཡོད་པའི་སྐྱོན་བརྗོད་ཡང་ཞུས་གནང་གི་ཡོད་པ་རེད་འདུག། ཉེ་བའི་ཆར་ས་གོ་ལ་འདིའི་སྟེང་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཚ་གྲང་ཧ་ཅང་རྒྱས་ཏེ། ད་བར་ལོ་རྒྱུས་ནང་བྱུང་མ་མྱོང་བའི་རང་བྱུང་གི་གོད་ཆག་མང་དག་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། ས་ཁུལ་མང་པོར་མེ་ཤོར་བ་དང་། ས་ཆ་ཁ་ཤས་ལ་དགུན་དུས་ཀྱི་དུས་སུ་གངས་བརྒྱབ་རྒྱུ་ཉུང་དུ་ཕྱིན་ཏེ། ཆར་ཞོད་ཧ་ཅང་ཆེན་པོ་བརྒྱབ་སྟེ། མིའི་ཚེ་སྲོག་དང་སྡོད་གནས་ལ་གནོད་འཚེ་ཚབས་ཆེ་ཞིག་འབྱུང་བཞིན་པ་དེ་ནི། ས་གོ་ལ་འདིའི་སྟེང་མི་ཚོས་གནམ་གཤིས་འགྱུར་ལྡོག་ལ་གནོད་པའི་སྒུལ་ཤུགས་Fossil Fuel་ཞེས་པ་དེ་བེད་སྤྱོད་ཚད་ལས་བརྒལ་བ་བྱས་པར་ཡིན་པ་ཚན་རིག་པ་ཚོས་གསུང་གི་ཡོད་པ་རེད། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།